ཨེ་མ་ཧོ། སྔོན་ཚེ་སྟོན་པ་ཀུན་ཏུ་བཟང་པོ་ཡི། སྨོན་ལམ་སྟོབས་ཀྱིས་མངོན་པར་སྤྲུལ་པའི་སྐུ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ། མགོན་པོ་འོད་དཔག་མེད་ཀྱི་ཐུགས་ཀ་ནས། ཧྲཱིཿ་ཡིག་ལས་བྱུང་ཀྱེ་ཧུ་མཚན་བཟང་ཅན། སྟེང་ན་འཇའ་ཚོན་སྣ་ལྔའི་གུར་ཡངས་ཕབ། སྐུ་མདོག་དཀར་ལ་དམར་བའི་མདངས་ཆགས་པ། ཕྱག་གཉིས་རྡོར་དྲིལ་རིལ་བུ་རྒྱ་འགྲིག་སྤྲས། སྐྱིལ་ཀྲུང་དང་བཅས་འོད་ཟེར་ལྷང་ངེར་བཞུགས། ལྷ་དང་ལྷ་མོ་མང་པོས་ནམ་མཁའ་གང་། བདུད་རྩིའི་ཁྲུས་བྱས་ལྷ་ཡི་ན་བཟའ་གསོལ། དྲི་བཟང་མེ་ཏོག་སྤོས་ཀྱི་ཆར་པ་འབེབས། དྲིའི་ལོ་ཡར་ད་ར་རྩིབས་10ལ། འོ་མའི་མཚོ་ལ་པདྨའི་སྡོང་བུར་འཁྲུངས། མངལ་གྱིས་མ་གོས་པདྨའི་མཚོ་རུ་བྱོན། ངང་བ་ཁྲུང་ཁྲུང་ཆུ་བྱའི་སྐད་སྙན་སྒྲོག། མཐོ་འབྲིང་ལྡན་ལྔ་གུ་རུ་ཐུབ་དྲུག་དང་། སངས་རྒྱས་བྱང་ཆུབ་སེམས་དཔའི་སྤྲུལ་པ་རྣམས། ལྷོ་ནུབ་འོ་མ་ཅན་གྱི་མཚོ་དེར་བྱོན། རིག་འཛིན་དཔའ་བོ་མཁའ་འགྲོས་བསྟོད་བསྔགས་བརྗོད། ཀོ་བྱའི་མཚོ་ལ་འགྲོ་བའི་མགོན་པོ་འཁྲུངས། མཚན་ནི་གུ་རུ་མཚོ་སྐྱེས་རྡོ་རྗེ་གསོལ། དེ་ནས་ཨོ་རྒྱན་དྷ་ན་ཀོ་བྱའི་ཡུལ། རྒྱལ་ཆེན་འབྱོན་པར་མོ་རྩིས་ལུང་བསྟན་ཕབ། དཀོན་མཆོག་མཆོད་པ་བར་འཕོང་བཞིན་པར་བཏང་། རྒྱལ་པོའི་བང་མཛོད་ཐམས་ཅད་སྟོངས་སུ་བཅུག། ནམ་མཁར་ཚོགས་གཉིས་བསགས་པའི་འབྲས་བུ་ཡིས། དགྲ་བོ་དེ་རྒྱ་མཚོར་ནོར་ལེན་ཕྱིན། མཆོད་རྟེན་བྱ་རུང་ཁ་ཤོར་བཞེངས་པའི་དུས། སྨོན་ལམ་མཐུ་བཙན་ཀྱེ་ཧུ་ཉིད་དང་འཕྲད། མཚོ་ལ་ཕྱག་འཚལ་དཔའ་གདོང་བསྐོར་བ་བྱས། ཡ་མཚན་ལྡན་པའི་ཀྱེ་ཧུ་གྲུ་ལ་བཞུགས། དྲུག་སྣ་འཛིན་གྱི་གྲུ་ཡིས་སྣ་དྲངས་ནས། དར་གོས་རྒྱན་མཛེས་རོལ་མོ་སྣ་ཚོགས་དཀྲོལ། ཡིད་འོང་ལྷ་མོ་དང་བཅས་མཆོད་རྫས་ཐོགས། ཐམས་ཅད་དགའ་སྤྲོའི་ངང་ནས་བསུ་མར་བྱས། རྟ་མཆོག་གླང་ཆེན་སེང་གེ་སྟག་བུ་ཁྲིད། རྒྱལ་པོའི་བྱིན་རླབས་འབྱོར་ལྡན་བུ་སྐུར་དུ། ངོ་མཚར་དང་བཅས་རྒྱལ་པོའི་གདན་དྲངས་ནས། ཨོ་རྒྱན་ཡུལ་དུ་ཉི་མ་ཤར་བ་ལྟར། མ་ཆགས་ཐབས་ཀྱིས་ཨོ་རྒྱན་རྒྱལ་སྲིད་སྐྱོང་། མཚན་ནི་གུ་རུ་པདྨ་རྒྱལ་པོ་གསོལ། དེ་ནས་ཨ་སུ་ར་ཡི་བྲག་ཕུག་ཏུ། སློབ་དཔོན་ཀུན་དགའི་དྲུང་དུ་རབ་ཏུ་བྱུང་། དུར་ཁྲོད་བསིལ་བ་ཚལ་དང་གསང་ཆེན་རོལ། ཀི་ལ་ཡ་དང་བདེ་ཆེན་ལྷུན་གྲུབ་བརྩེགས། ལང་ཀ་བརྩེགས་དང་པདྨ་བརྩེགས་པ་དང་། དགའ་བ་ཚལ་དང་དུར་ཁྲོད་བརྒྱད་སོགས་ནས། དཀའ་བ་སྤྱད་ནས་ཐེག་ཆེན་ལམ་ལ་ཞུགས། དགའ་རབ་ཀླུ་སྒྲུབ་འཇམ་དཔལ་བཤེས་གཉེན་བཞེས། ཧོང་ཆེན་ཀ་ར་བྲག་པ་ཧ་རྟི་དང་། བི་མ་མི་ཏྲ་དྷ་ན་སེང་ཁྲི་དང་། རོ་ཧོ་གི་ཧི་ཤན་དང་གར་པ་སོགས། རྒྱ་གར་རིག་འཛིན་པཎྜི་ཏ་རྣམས་མཇལ། སྒྲུབ་པ་བཀའ་བརྒྱུད་དངོས་གྲུབ་ལེགས་པར་ཐོབ། ཀུན་དགའ་མོ་ཡིས་སྐུ་གསུམ་དབང་ཁྲིད་གནང་། ཕྱི་རུ་གསང་བའི་གཅེར་མཐོང་དགོངས་པ་བརྙེས། མ་མོ་མཁའ་འགྲོ་ཐམས་ཅད་དབང་དུ་བསྡུས། གངས་མཚོ་རི་བྲག་སོགས་ལ་ཟངས་ཐར་བྱོན། གཟུགས་ཅན་གཟུགས་མེད་དྲེགས་པ་ཐམས་ཅད་བཏུལ། ཟག་མེད་ཡེ་ཤེས་སྤྱན་གྱིས་གདུལ་བྱ་གཟིགས། གུ་རུ་པདྨ་འབྱུང་གནས་ཞེས་སུ་གྲགས། དེ་ནས་དགེ་སློང་ཐར་པ་ནག་པོ་སོགས། དམ་ཁྲི་རྒྱལ་སྲིད་སྙིང་རྗེའི་རྟོག་གེ་རྣམས། དམ་ཚིག་ལོག་ནས་དུག་ལྔའི་ལུས་སྟོབས་རྒྱས། བདུད་པོ་མ་དྲང་རུ་ཏྲའི་ལུས་བླངས་ནས། འབྲས་རྩི་སེམས་ཅན་ངན་འགྲོའི་གནས་སུ་ལྷུང་། དུས་གསུམ་མཁྱེན་པའི་ཨོ་རྒྱན་ཆེན་པོ་ཡིས། ཉམ་ཐག་སྐྱོབ་ཕྱིར་སངས་རྒྱས་བཀའ་གྲོས་མཛད། རྟ་ཕག་ཡབ་ཡུམ་ཁྲོ་རྒྱལ་སྨེ་བ་བརྩེགས། ཁྲོ་བཅུ་ཁྲ་ཐབས་ལ་སོགས་དབང་ཕྱུག་གིས། སྣང་སྲིད་དབང་བསྡུས་སྡེ་བརྒྱད་བྲན་དུ་བཀོལ། བཅོམ་ལྡན་ཕྱག་ན་རྡོ་རྗེའི་སྐུར་བཞེངས་ནས། རུ་ཏྲའི་དྲེགས་ཚོགས་མ་ལུས་འདིར་གཤེགས་ཤིག། དམ་ལ་གནས་ཤིང་མགོ་ལུས་སྲོག་སྙིང་ཕུལ། རྡོ་རྗེའི་དབང་བསྐུར་བདུད་རྩི་ལྕེ་ལ་བྱིན། གསང་སྔགས་བསྟན་པ་སྐྱོང་བའི་གཉེར་ཞིང་གཏད། མཚན་ནི་གུ་རུ་སེང་གེའི་སྒྲ་སྒྲོགས་གསོལ། དེ་ནས་ཟ་ཧོར་ཡུལ་བྱོན་མཛད་པའི་ཚེ། ལྷ་ཆེན་མནྡ་ར་བའི་བླ་མར་བཀུར། ཡུལ་དེ་ལས་མ་དག་པའི་མཐའ་ཉིད་འཚོལ། ཆོས་གསུང་ཐོས་པའི་བཙུན་མོ་ལྟ་རུ་ཕྱིན། བདེན་པར་མཐོང་ནས་ཡུལ་མི་ཐམས་ཅད་དང་། རྒྱལ་པོ་བློན་འབངས་ལ་སོགས་གྲོས་བྱས་ནས། ཀུན་གྱི་དབུས་སུ་ཁྲིམས་ཀྱི་བཀའ་བཅད་དང་། གུ་རུ་མེར་བྲག་ལྷ་ལྕམ་དུང་འདུར་བའི། མཚོ་ཆེན་པདྨ་རྒྱས་པའི་དབུས་ཉིད་དུ། མ་ཚོགས་རིག་འཛིན་དཔའ་བོ་མཁའ་འགྲོ་བཅས། པདྨ་ཟླ་གསང་འཇའ་ཡི་གུར་ཁང་ལ། གསང་ཡུམ་ལྷ་ལྕམ་གཉིས་མེད་འཁྲིལ་བཞུར་བཞུགས། མེ་དཔུང་མཚོ་རུ་བསྒྱུར་བའི་རྫུ་འཕྲུལ་བསྟན། རྒྱལ་པོ་སྤྱན་ཆབ་འཐོར་ཞིང་འགྱོད་བཤགས་ཕུལ། ཡབ་ཡུམ་འཁོར་བཅས་བུ་མོ་ལྟ་རུ་བྱོན། ལྷ་ལྕམ་ཁྱིམ་ཐབ་སྤངས་ཤིང་ཆོས་ལ་ཞུགས། སྒྲུབ་པ་བྱས་ནས་ཚེ་ལས་འདི་ཉིད་ལ། མཁའ་སྤྱོད་རིག་འཛིན་མྱུར་བར་དགོངས་པ་བརྙེས། ཟ་ཧོར་རྒྱལ་ཁམས་དམ་པའི་ཆོས་ལ་བཀོད། མཚན་ནི་གུ་རུ་པདྨ་སམ་བྷ་གསོལ། དེ་ནས་བྲག་ཕུག་མ་ར་ཏི་ཀ་རུ། འདས་དང་མ་འོངས་ད་ལྟ་དུས་གསུམ་དུ། འཁོར་བ་ སྟོང་ནས་དཀྲུགས་པའི་དམ་ཆབ་ཀྱིས། ཨོ་རྒྱན་སློབ་དཔོན་པདྨ་འབྱུང་གནས་དང་། མཁའ་འགྲོ་ལྷ་ལྕམ་མནྡ་ར་བ་ཡིས། ཟླ་གསུམ་བར་དུ་སྒྲུབ་པ་མཛད་པའི་ཚེ། འཇའ་འོད་ཟེར་མདངས་ཐིག་ལེ་འཁྱིལ་བའི་ཀློང་། བླ་མ་རིག་འཛིན་ལྷ་ཚོགས་ཐམས་ཅད་ཀྱིས། སྒྲུབ་པའི་རྫས་མཆོག་རྣམས་ལ་དབང་བྱིན་ཕུལ། བདག་མདུན་དབྱེར་མེད་མཉམ་བཞག་ཆེན་པོའི་ཀློང་། མགོན་པོ་ཚེ་དཔག་མེད་པའི་ཞལ་གཟིགས་ནས། ཚེ་བུམ་མདའ་དར་ཡབ་ཡུམ་གཉིས་ལ་གཏད། སྐྱེ་འཆི་མེད་པ་ཚེ་ཡི་དངོས་གྲུབ་ཐོབ། གུ་རུ་ཐུབ་པ་དྲུག་གི་སྐུར་བཞེངས་ནས། རིགས་དྲུག་སྡུག་བསྔལ་མྱུར་དུ་ཞི་བར་ཞུ། འཆི་མེད་ཚེ་ཡི་ལས་མཐའ་ཤོག་དྲིལ་གྱིས། ཕྱི་རབས་འགྲོ་བའི་དོན་དུ་རྟ་རྒྱལ་པོས། གསོལ་བ་འདེབས་སོ་ནད་ཡམས་དུས་འཁྲུགས་ཟློག། མར་ཆུ་གསེར་སྦྱངས་བསམ་པ་ཡིད་བཞིན་འགྲུབ། མཚན་ནི་གུ་རུ་བློ་ལྡན་མཆོག་སྤྲུལ་གསོལ། དེ་ནས་རྒྱ་གར་རྡོ་རྗེ་གདན་དུ་བྱོན། མཛད་པ་12་ལ་སོགས་གདུལ་བྱར་སྐྱོང་། མུ་སྟེགས་ཀླ་ཀློ་འཁོར་དང་བཅས་པ་བཏུལ། སངས་རྒྱས་བསྟན་པའི་རྒྱལ་མཚན་མཁའ་ལ་བསྒྲེངས། སློབ་དཔོན་རྣམས་ལ་གསང་སྔགས་བཀའ་གཏད་མཛད། དུས་བཟང་ཉ་ལ་རབ་གནས་མེ་ཏོག་འཐོར། བཞི་པ་སློབ་དཔོན་ཆོས་རྒྱལ་མགོན་པོ་ལ། རྡོ་རྗེ་ལས་ཀྱི་དཀྱིལ་འཁོར་མངོན་སུམ་བསྟན། ཟག་ཕུང་འོད་དཀར་གྲོལ་བའི་གདམས་པ་གསུངས། ཨོ་རྒྱན་རྒྱལ་ཚབ་ཉིད་དུ་མངའ་གསོལ་མཛད། ཡ་མཚན་སྣ་ཚོགས་དུ་མ་མང་དུ་བྱུང་། འཕགས་ཡུལ་བསྟན་པའི་གཞི་མ་སླར་གསོ་མཛད། འགྲོ་དོན་མཐར་ཕྱིན་དོན་གཉིས་ལྷུན་གྲུབ་འབྱུང་། མཚན་ནི་གུ་རུ་ཤཱཀྱ་སེང་གེ་གསོལ། དེ་ནས་མཐའ་འཁོབ་བོད་ཀྱི་ཡུལ་དབུས་སུ། སྔོན་གྱི་སྨོན་ལམ་ཐུགས་བསྐྱེད་དུས་སུ་སྨིན། འཇམ་དཔལ་སྤྲུལ་པ་ཁྲི་སྟོང་ལྡེ་བཙན་གྱིས། 21་དུས་སུ་བསམ་ཡས་རྨང་བཏིང་བར། མཁན་ཆེན་ཞི་བ་འཚོ་ཉིད་གདན་དྲངས་ནས། ས་འདིར་མཛད་ནས་ལྷ་འདྲེ་ལས་མ་བཅུག་རྒྱལ་པོ་ཐུགས་སྨོན་ཆོས་བློན་བློ་ཕམ་སྟེ། བདུད་བློན་རྣམས་ཀྱིས་ལས་འབྲས་ཁྱད་གསོད་དང་། རྡོ་རྗེ་བདུད་འཇོམས་ཤཱཀྱ་གྲགས་པ་དང་། ཤུད་པུ་དཔལ་སོགས་སློབ་དཔོན་གདན་དུ་བྱོན། དབང་ཆེན་རྣམ་ནག་གློ་བུར་སློབ་དཔོན་འཕྲད། གསེར་ཕྱེ་ཕུལ་ནས་ཞི་བ་ནན་དུ་བསྐུལ། མཁན་པོའི་ལུང་བསྟན་དང་བཅས་ཞི་བ་ཕུལ། ཨོ་རྒྱན་བོད་དུ་བྱོན་པ་ཞལ་གྱིས་བཞེས། དེར་བཞུགས་ཡ་མ་ཟུང་གིས་གྲུབ་རྟགས་བསྟན། བང་མི་ལ་སོགས་ཡིད་ཆེས་དད་པ་སྐྱེས། རི་བོ་དཔལ་འབར་སྡིགས་མཛུབ་ལྷོ་བྱང་གཏད། སྟངས་སྟབས་མཛད་པའི་མྱུར་ལ་དཔག་ཚད་ཕབ། གཟིགས་སྟངས་མཛད་པའི་ཆུ་བོ་ནམ་མཁར་ལྡོག། བལ་ཡུལ་མར་བྱོན་བོད་ཀྱི་ལྷ་འདྲེ་རྣམས། སྣང་སྲིད་དབང་བསྡུས་དྲེགས་པ་བྲན་དུ་བཀོལ། སྙིགས་མའི་དུས་འདིར་གུ་རུ་རྒྱལ་ས་སྤྲུལ། གསང་སྔགས་ཆོས་ཀྱི་བསྟན་པ་མཐའ་ནས་རྒྱས། མཚན་ནི་གུ་རུ་ཉི་མ་འོད་ཟེར་གསོལ། དེ་ནས་མང་ཡུལ་ལ་ཁར་བྱོན་པ་ན། བོད་ཡུལ་ལྷ་འདྲེ་ཐམས་ཅད་འུར་ཟིང་བྱུང་། བྱང་ཐང་རྣམས་ནི་ཡར་ལྷ་ཤམ་པོ་དར། གཉན་ཆེན་ཐང་ལ་སྨན་མོ་མ་གསུམ་དར། རི་གྲོང་12་དགེ་བསྙེན་21་དར། གླ་བ་རྐང་གཅིག་ཐེ་རང་བདུད་རིགས་དར། སྲིན་མོ་སྤྲིན་མོ་དྲི་ཟ་ལྷ་བཙུན་དར། ཁྲོ་འབུར་རྩེ་དགུ་རྒྱུ་སྐར་ཐམས་ཅད་དར། དམ་བཏགས་མྱུར་དུ་བསྟན་པའི་སྲུང་མར་གྱུར། བྲན་དུ་ཁས་བླངས་དབང་རྟགས་ཐམས་ཅད་བྲན། གཟའ་ཀླུ་གཤིན་རྗེ་ལ་སོགས་དབང་དུ་བསྡུས། མཚན་ནི་གུ་རུ་རྡོ་རྗེ་གྲོ་ལོད་གསོལ། དེ་ནས་འོ་ཚ་རྡུ་བསུ་མར་ཕེབས། རྒྱལ་པོ་སློབ་དཔོན་ཉིད་ལ་ཕྱག་མ་བཙལ། རྫུ་འཕྲུལ་མེ་ཡི་རྒྱལ་པོའི་སྐུ་ཚིག་ནས། ཕྱག་འཚལ་ཕོ་བྲང་དམ་བཞུགས་མཆོད་གནས་བྱས། བསམ་ཡས་ས་གཞིར་བྱིན་རླབས་ས་འདིར་མཛད། དཔལ་གྱི་ཧས་པོ་རི་ཡི་རྩེ་མོ་རུ། སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱིས། གཞན་སྣང་ལྷུར་ཧོང་གི་སྒྲ་དང་བཅས། སྣ་ཚོགས་ཐབས་ཀྱིས་འགྲོ་དོན་གདུལ་བྱར་སྐྱོང་། ཡུལ་ལྷ་རྨ་ཆེན་ལ་སོགས་ལྷ་འདྲེ་རྣམས། བཀའ་བསྒོས་དམ་བཞག་བསམ་ཡས་རྨང་བཞག་ནས། ལས་དཔོན་ཚངས་པ་བརྒྱ་བྱིན་གཏེར་སྲུང་དང་། རྒྱལ་ཆེན་བཞི་དང་རྒྱུ་སྐར་20་གཏད། ཉིན་མོ་མེ་བརྩིགས་མཚན་མོ་ལྷ་འདྲེ་བཞེངས། བསམ་ཡས་བརྩིགས་པ་མི་འདྲ་གྲུབ་པ་འདྲ། ཀླུ་དབང་གྱུར་ནས་ཀླུ་ཡི་ལོངས་སྤྱོད་འབུལ། བང་མཛོད་ཐམས་ཅད་ནོར་གྱིས་གང་བར་བྱས། བསམ་ཡས་ཕོ་བྲང་ཐོག་བརྩེགས་ཁག་གསུམ་ཚར། གླིང་བཞི་གླིང་ཕྲན་ལ་སོགས་12་དང་། ཟུར་བཞིར་མཆོད་རྟེན་བཞི་དང་རྡོ་རིང་བཞི། ལྕགས་རི་རྡོ་ར་མཆོད་རྟེན་1004། ཐོག་སོ་རྒྱ་བོད་ཧོར་གསུམ་ལུགས་སུ་བཞེངས། གཙུག་ལག་ཁང་ལ་རབ་བཏགས་ནས་འབུལ་ཚུལ། ནམ་མཁའ་འཇའ་དང་མེ་ཏོག་ཆར་པ་འབབ། དཔའ་བོ་རྣམས་ཀྱིས་ཕྱག་རྒྱའི་གར་སྟབས་བསྒྱུར། དཔའ་མོ་རྣམས་ཀྱིས་རོལ་མོའི་སྒྲ་རྣམས་དཀྲོལ། བཟང་ཞིང་དྲི་ཐུར་བདུད་རྩིའི་ཟེགས་མ་འཐོར། བརྟན་པར་བྱས་པའི་ཡེ་ཤེས་མངོན་སུམ་བྱོན། མེ་འབར་ལྕགས་གཟུགས་ཨ་རིའི་ཆར་པ་བབས། ལྷ་མི་བྱིན་ཆགས་སྙན་པའི་རྒྱལ་མཚན་བསྒྲེངས། བོད་ཡུལ་ཀུན་ལ་བཀྲ་ཤིས་ཕུན་སུམ་ཚོགས། ཆོས་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས། ལ་སོགས་རྗེ་འབངས་ཀྱིས། བཀའ་དྲིན་ཞུ་ཕྱིར་དར་ཟབ་ཟ་འོག་རིགས། གསེར་གྱི་མཎྜལ་དངུལ་གྱི་པ་ཏྲ་དང་། ལག་གཡས་རིན་ཆེན་འོད་འབར་དང་བཅས་ཏེ། མཁན་སློབ་གཉིས་ཀྱི་མདུན་དུ་ཕུལ་ནས་བཞེས། དེ་ཚེ་སློབ་དཔོན་འཁོར་བཅས་བཀའ་གྲོས་མཛད། ཟ་ཧོར་མཁན་ཆེན་བོ་དྷི་ས་ཏྭ་དང་། བེེ་རོ་རྣམ་སྙིང་བི་མ་སློབ་དཔོན་རྣམས། རྒྱལ་པོ་གསོལ་སྟོན་བཤམས་ཤིང་གདན་འདྲེན་བྱས། སྡེ་སྣོད་གསུམ་སོགས་གསང་སྔགས་ཕྱི་ནང་རྒྱུད། སྐད་བསྒྱུར་ཐང་ཀློག་བྱས་ཏེ་གྲངས་མེད་བསྒྱུར། ནམ་མཁའི་སྙིང་པོ་གླེགས་བམ་རྫུ་འཕྲུལ་གྱིས། བར་ཁང་ནང་དུ་སྤྱན་འདྲེན་གཤེགས་གསོལ་བྱས། དེ་ནས་བྲག་དམར་དཔལ་གྱི་གེ་ཚང་དུ། དབང་ཆེན་པདྨ་དྲག་པོའི་སྐུར་བཞེངས་ནས། ཁྲི་དྲུང་སྡེ་བཙུན་ལ་སོགས་འཁོར་འབངས་ལ། བཀའ་བརྒྱད་བདེ་གཤེགས་འདུས་པའི་ཞལ་ཕྱེ་ནས། རྗེ་འབངས་རྣམས་ཀྱིས་གྲུབ་པའི་རྟགས་མཚན་ཐོན། དབང་བསྐུར་ལུང་བསྟན་མན་ངག་བཀའ་རྒྱ་གཏད། བྲག་གི་ཡང་རྫོང་པདྨ་ཤེས་རབ་ཕུག། ལྷོ་བྲག་མཁར་ཆེན་ནས་རིང་སེང་གེ་རྫོང་། ཙཱ་རི་ཡ་མ་ལུང་སོགས་མཆིམས་ཕུ་དང་། ཡར་ཀླུང་ཤེལ་བྲག་ལ་སོགས་གཏེར་གནས་རྣམས། སྐུ་གསུང་ཐུགས་དང་ཡོན་ཏན་འཕྲིན་ལས་གནས། གཞན་ལས་ཁྱད་འཕགས་ཟབ་མོ་གཏེར་ཁ་བཞུགས། མ་ཕམ་གཡུ་མཚོ་ཁྲི་ཤོག་རྒྱལ་མོ་དང་། གནམ་མཚོ་ཕྱུག་མོ་ལྷོ་ཕྱོགས་ནུབ་མཚོ་བཞི། ཕྱོགས་བཞི་བར་གྱི་དང་ནོ་གཏེར་རྫས་གཏེར་རྣམས། འགྲོ་རྣམས་བསོད་ནམས་སྤེལ་བའི་རྟེན་འདུལ་བའི། མཁའ་དབྱིངས་སྟོད་སྨད་ཀུན་ལ་ཞབས་ཀྱིས་བཅགས། དགུང་གྲངས་113བོད་དུ་བཞུགས། ངོ་མཚར་ཅན་གྱི་ཟབ་གཏེར་ཤོག་སེར་རྣམས། ཁྱད་འཕགས་འབྱུང་བཞིའི་འགྲོ་བའི་ནང་དུ་བཅུག། ཐུགས་གཏེར་25ཟབ་གཏེར་སྟོང་རྩ་དང་། གཏེར་ཕྲན་བྱེ་བ་ཡང་ཟབ་བསམ་མི་ཁྱབ། འཇིག་རྟེན་ཁམས་འདིར་གཏེར་གྱིས་གང་བར་བྱས། སྐལ་ལྡན་ལས་འཕྲོ་ཅན་ལ་གཏད་རྒྱ་ཐོབ། དེ་ནས་ཐུབ་པ་ཆེན་པོའི་ལུང་བསྟན་ལྟར། གངས་ཅན་ལྗོངས་སུ་བསྟན་པའི་མེ་རོ་གསོས། སློབ་དཔོན་ཆེན་པོ་བོད་དུ་གདུལ་བྱར་རྫོགས། དཔོན་སློབ་འཁོར་གྱི་གུང་ཐང་ལ་རུ་བྱོན། རྡོ་རྗེའི་སྐུ་ལ་སྐྱེ་འཆི་མེད་ཚུལ་གསུངས། ཧྲཱི། དུས་གསུམ་རྒྱལ་བའི་འཕྲིན་ལས་པད་འབྱུང་ང་། ཚེ་ལ་དབང་བའི་རིག་འཛིན་གྲུབ་པ་ཐོབ། ལུས་ངག་ཡིད་གསུམ་ལྷ་ཡི་དཀྱིལ་འཁོར་དུ། རྣམ་རྟོག་ལྷ་འདྲེའི་རྟོག་ཚོགས་ཅི་ཤར་ཡང་། ཤོང་ཡང་ཤོང་སྟེ་སེམས་ཉིད་སྟོང་པ་ཉིད། རྡོ་རྗེའི་ལས་ལ་འཇིགས་པ་ཅི་ཡང་མེད། རིག་མཆོག་སྣང་བ་མཐའ་ཡས་སྒྱུ་འཕྲུལ་གར། སྤྲུལ་པར་གནས་ཀྱང་སྤྲུལ་པའི་སྐྱོན་མ་གོས། ད་ནི་ལྷོ་ནུབ་སྲིན་པོ་འདུལ་དུ་འགྲོ། ང་ཉིད་མ་གཏོགས་སྲིན་པོ་སུས་མི་འདུལ། འཁོར་བ་མ་སྟོངས་བར་དུ་དེར་བཞུགས་གསུངས། ལྷ་བྲིས་རྒྱལ་བློན་ཀུན་གྱིས་ཐུགས་ངར་མཛད། རིན་ཆེན་གསེར་དངུལ་མཎྜལ་རྒྱ་ཆེར་འབུལ། སྐུ་ཚབ་ལུང་བསྟན་གསུང་ཚབ་ཟབ་གཏེར་དང་། མན་ངག་13གསོལ་འདེབས་ལས་ཚོགས་གནང་། ང་དང་མ་འཕྲད་སྙིགས་མའི་སེམས་ཅན་རྣམས། གསོལ་བ་ཐོབ་དང་ཐུགས་རྗེ་ཉེ་རིང་མེད། སྐྱབས་གནས་ལོག་ཚུལ་དཀོན་མཆོག་གསུམ་ལ་གྱིས། རང་གིས་རང་ཕུང་མ་འཇིགས་སྙིང་གཏམ་ཡིན། བདེ་ཞིང་སྐྱིད་པ་མི་འདོད་གཅིག་ཀྱང་མེད། ད་ནི་ཨོ་རྒྱན་མཁའ་འགྲོ་གླིང་དུ་འགྲོ། འདུས་བྱས་མི་རྟག་པ་ལ་འདི་ལྟར་ལྟོས། སྤྲེལ་ལོ་སྤྲེལ་ཟླ་ཚེས་10ནམ་བྱུང་དུས། གུ་རུའི་སྐྱེ་བ་རྒྱུན་ཆད་མེད་པར་འོང་། མཚོ་རྒྱལ་ལྷ་བྲིས་རྗེ་འབངས་འཁོར་ཚོགས་རྣམས། སྐྱོ་སྐྱོ་མ་མཛད་སླར་ཡང་བདེ་མོར་བཞུགས། ཡར་ངོའི་ཚེས་10མར་ངོའི་25ལ། ཨོ་རྒྱན་ང་ཉིད་དངོས་སུ་མཇལ་ནས་འོང་། ཕྱག་དང་མཆོད་པ་ཚོགས་འཁོར་རྒྱུན་དུ་འབུལ། ལྷ་རྣམས་སྒོམ་ཞིང་བྱང་ཆུབ་སེམས་མཆོག་བསྐྱེད། ཅེས་གསུངས་ན་སྤྲོ་སྤྲིན་ཡུལ་ཆིབས་ཁ་བསྒྱུར། ཞལ་འཛུམ་ཐལ་ནར་ལྷོ་ནུབ་དབྱིངས་སུ་གཟིགས། རྔ་ཡབ་གླིང་ནས་མཁའ་འགྲོ་བསུ་མ་སླེབས། འོད་ཟེར་ལྟར་མི་བཟོད་པ་མཐོང་ནས་སུ། རྟ་དང་བེམ་གྱི་སྒྲ་སྐད་འུ་རུ་རུ། རྟ་མཆོག་རིན་ཆེན་ནོར་བུའི་སྒ་ཆས་བརྒྱན། ཆིབས་ནས་མཁའ་འགྲོ་སྡེ་ལྔའི་དར་ལ་བཏགས། དཔའ་བོ་སྡེ་བཞིའི་བདུད་རྩིས་ཁྲུས་གསོལ་མཛད། གནས་ཡུལ་མཁའ་འགྲོའི་དར་གདུགས་རྒྱལ་མཚན་ཕྱར། མཁའ་དབྱིངས་དངོས་སུ་གངས་ཅན་གར་སྟབས་བསྒྱུར། ཞིང་སྐྱོང་དགྲ་བགེགས་རོལ་མོ་སྣ་ཚོགས་དཀྲོལ། མེ་ཏོག་ཆར་འབེབས་དྲི་བཟང་ནམ་མཁར་ཁྱབ། ཞག་བདུན་བར་དུ་འོད་ཟེར་སྤྲུལ་བསྒྱུར་བསྟན། སྐུ་ལྔ་ཡེ་ཤེས་ལྔ་ཡི་ངང་དུ་བཞུགས། འཇའ་སྤྲིན་ཀློང་ནས་གསལ་འཚེར་ལྷང་ངེར་བཞུགས། ཆོས་རྒྱལ་འཁོར་བཅས་སྐྱེ་བོ་ཕོ་མོ་རྣམས། སྡུག་བསྔལ་ངང་ནས་བརྒྱལ་ཞིང་སྨྲེ་སྔགས་འདོན། རྗེ་འབངས་ཀུན་གྱིས་ཕྱག་འཚལ་འོ་དོད་འབོད། དབྱིངས་ནས་སློབ་དཔོན་ཆེན་པོ་འདི་སྐད་གསུངས། ལྷ་བྲིས་མི་ཐུག་ལ་སོགས་དད་རྟེན་ལ། བར་སྤང་ཆོས་ཅན་ཨོ་རྒྱན་འདྲ་སྐུ་བྱུང་། ཡར་ལ་ལྟོས་དང་ང་ཡི་བོད་འབངས་རྣམས། རང་ལ་འགྲོགས་ན་འཁོར་བའི་བྱ་བ་ཐོངས། ད་ནི་མྱ་ངན་མ་བྱེད་རང་ཡུལ་ལོག། ང་ཡི་ཐུགས་རྗེས་རྒྱུན་ཆད་མེད་པར་སྐྱོང་། པདྨ་བདག་གི་རྣམ་ཐར་དྲི་མེད་ལས། བོད་ལ་སྐྱིད་སྡུག་ནམ་འོང་གསལ་བར་ཤེས། ལྷག་ལྷ་ཡི་དམ་ཐུགས་རྗེ་ཆེན་པོ་དང་། སྙིང་པོ་མ་ཎི་སག་ཏུ་རྒྱུན་དུ་བློས། རྣམ་ཐར་འདི་ཐོས་སྡིག་སྒྲིབ་བག་ཆགས་འདག། ལོངས་སྤྱོད་ཚེ་བསོད་འཕེལ་བའི་ནོར་བུ་ཡིན། ཨོ་རྒྱན་ང་ལ་གསོལ་བ་རྒྱུན་དུ་ཐོབ། དད་པ་ཅན་ལ་བདག་ནི་འབྲལ་བ་མེད། མ་འོངས་ལྔ་བརྒྱ་ཐ་མའི་འགྲོ་བ་རྣམས། གུ་རུ་ང་བསྒོམ་བར་ཆད་གཡུལ་ལས་རྒྱལ། དམ་ཚིག་ཅན་ལ་ཐུགས་རྗེ་རྒྱུན་ཆད་མེད། གསུངས་ཏེ་ལྷོ་ནུབ་ཕྱོགས་ནས་འོད་ཟེར་འཕྲོས། འོད་ཀྱི་གོང་བུ་ཞིག་ཏུ་གྱུར་ནས་སོང་། སྐད་ཅིག་ཞིག་གིས་ནམ་མཁའ་ཇི་བཞིན་གྱུར། དེ་ནས་ལྷ་སྲིན་མཚོ་རྒྱལ་རྗེ་འབངས་རྣམས། བཀའ་གྲོས་མཛད་ནས་ཆོས་འབྱུང་ཡི་གེར་ཕབ། རང་སྐལ་ཐོབ་པའི་ཆོས་ལ་སྙིང་རུས་བསྐྱེད། བརྡ་རུ་བསྒྱུར་ནས་ཤོག་སེར་སྒྲོམ་དུ་བཅུག། གངས་མཚོ་རུ་བྲག་ནས་ཆུ་རྣམས་ལ་བྲིས། ལས་འཕྲོ་ཅན་དང་འཕྲད་པའི་སྨོན་ལམ་བཏབ། ལྷ་ཀླུ་གཉན་དང་གཏེར་སྲུང་རྣམས་ལ་བཅོལ། ཕྱི་རབས་སེམས་ཅན་ཚེ་ཐུང་ནད་མང་དུས། གུ་རུའི་སྤྲུལ་པའི་འགྲོ་དོན་དུས་བབ་ཚེ། མཐོང་ཐོས་དྲན་རེག་རིག་འཛིན་ས་ལ་བཀོད། དེ་ལྟར་རྩེ་གཅིག་གསོལ་བ་བཏབ་པའི་མཐུས། ཚེ་འདིར་ཕྱི་ནང་གསང་བའི་བར་ཆད་ཞི། ནམ་ཞིག་པདྨ་བོད་དུ་ལམ་སྣ་ཟིན། བསླུ་བ་མེད་དོ་རྡོ་རྗེའི་ཚིག་གི་སྣ། ནད་ཡམས་དམག་འཁྲུག་ཐན་ལྟས་ངན་པ་ཟློག། མ་འོངས་འགྲོ་བ་སྒྲོལ་བའི་མཐུ་ཐོབ་ཤོག། མ་འོངས་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་ནས་རི་བོ་གནམ་ལྕགས་འབར་བའི་རྩེར། འཇིགས་རུང་ཐོད་མཁར་བྲག་ཕུག་ཞལ་རས་ནས། སྤྲུལ་འགྱུར་རག་ཤ་ཐོད་ཕྲེང་སྐུར་བཞེངས་ནས། ཐབས་མཁས་མཛད་པའི་སྤྲུལ་ཡུལ་སྡེ་བདུན་བསྒྱུར། མ་འོངས་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། མི་བརྗེད་གཟུངས་ཐོབ་ཡེ་ཤེས་མཚོ་རྒྱལ་གྱིས། སྙིགས་མར་དགོངས་ནས་སྣང་སྲིད་གཏེར་བརྒྱད་གང་། མ་བྱུང་མཛད་པ་ནམ་མཁའི་མཐའ་དང་མཉམ། ནམ་མཁའ་མཉམ་པའི་འགྲོ་རྣམས་ཀུན་སྒྲོལ་ཤོག། ཨོ་མ་ཧོ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ད་ལྟ་ལྷོ་ནུབ་ཟངས་མདོག་དཔལ་རིའི་གནས། ཨོ་རྒྱན་ཡབ་ཡུམ་བཞུགས་པའི་ཚོགས་གྲལ་དུ། བདག་དང་འབྲེལ་ཐོགས་ཕ་མ་སེམས་ཅན་ཀུན། འཁོར་གྱི་ཐོག་མ་ཉིད་དུ་སྐྱེ་བར་ཤོག། གུ་རུ་ཡིད་བཞིན་ནོར་བུའི་ཐུགས་བསྐྱེད་དང་། མཛད་པ་སྨོན་ལམ་མཁྱེན་བརྩེ་ནུས་པའི་མཐུས། ལམ་འདི་ཡེ་ཤེས་སྒྱུ་འཕྲུལ་ཅི་འདྲ་བར། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག།